དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་གྱི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་ཉིན་གྲངས་བདུན་གྱི་འགོ་ཁྲིད་ཟབ་སྦྱོང་ཐེངས་10པ་དེ་ཟླ་བ་འདིའི་ཚེས་27ཉིན་མཇུག་སྒྲིལ་གནང་སོང་། དེ་ཡང་ཐེངས་འདིའི་ཟབ་སྦྱོང་ནང་སློབ་ཕྲུག་ཚོར་འགོ་ཁྲིད་ནུས་རྩལ་དང་འབྲེལ་ལམ་གྱི་རྩལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས། དཔེ་ཀློག་གི་གལ་གནད་དང་ཐབས་ལམ། ཤེས་རིག་སློབ་ཡོན། བོད་ཀྱི་སྐད་དང་རིག་གཞུང་གི་གལ་གནད། ཤེས་ཡོན་གྱི་དམིགས་ཡུལ། བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད། དྲ་རྒྱའི་ཉེན་སྲུང་དང་བདེ་འཇགས། ཕོ་མོ་འདྲ་མཉམ་གྱི་གོ་རྟོགས་སོགས་ཀྱི་སྐོར་ལམ་སྟོན་སློབ་ཁྲིད་གནང་ཡོད་པ་དང་། འདི་ག་གསར་འགོད་པས་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་སུ་ད་བར་ཚོགས་ཟིན་པའི་ཟབ་སྦྱོང་དེ་དག་བརྒྱུད་སློབ་ཕྲུག་རྣམས་ལ་ཤུགས་རྐྱེན་ཇི་ལྟར་བྱུང་ཡོད་མེད་སྐོར་བཅར་འདྲི་ཞུས་སྐབས། ཁོ་རང་ཚོ་ནང་ཁུལ་ལ་ཕར་ཚུར་ཉམས་མྱོང་བརྗེ་རེས། ཤེས་ཡོན་བརྗེ་རེས་བྱེད་ཡ་རེད། སོ་སོ་ག་རེ་ཤེས་པ་དེ་གཞན་ལ་བཤད་ཡ་དང་། གཞན་གྱིས་ག་རེ་ཤེས་པ་དེ་སོ་སོ་ཉན་ཡ། དེ་འདྲའི་གི་གོ་སྐབས་ཡང་ཆེན་པོ་ཡོད་རེད། འདི་མ་ཟད་ང་ཚོ་ལས་ཁུངས་ཁག་ལ་གཟིགས་སྐོར་ཕེབས་ཡ་དང་། འགྲེམས་སྟོན་ཁང་ལ་གཟིགས་སྐོར་ཕེབས་ཡ། དེ་འདྲའི་གོ་སྐབས་བྱུང་ཡོད་རེད། དེ་འདྲའི་སྐབས་སུ་ཡིན་ན་ཡང་ལས་ཁུངས་མང་ང་ལ་གཟིགས་སྐོར་ཕེབས་ཡ་དང་། ཨ་ནི་ཅིག་སློབ་ཕྲུག་ཡང་སྡེ་ཚན་སྤུ་གུ་15་15གི་སྡེ་ཚན་བཟོས་ཡིན་ཙང་། ཁོ་རང་ཚོ་ཅིག་ཤེས་རྟོགས་ཤེས་བྱ་ཡར་རྒྱས་འགྲོ་ཡ་ཡིན་པ་ཡིན་ན། གང་ཅིའི་ཐོག་ནས་ཡིན་ན་རྒྱ་ཆེ་བ་དང་གཏིང་ཟབ་པ་བྱུང་ཡོད་རེད་ཟེར་ལབ་ནས་ཞུ་ཡ་ཡིན། གཞན་ཡང་ཟབ་སྦྱོང་འདིའི་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སློབ་ཕྲུག་རྣམས་ལ་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་སོགས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕེལ་རིམ་དང་འཛམ་བུ་གླིང་ནང་བོད་མཐོ་སྒང་གི་གལ་གནད་ཆེ་ཚུལ་སྐོར་གསུང་བཤད་གནང་ཡོད་པ་རེད། གཞི་རྩའི་ཐེངས་འདིའི་ཟབ་སྦྱོང་ནང་རྒྱ་བལ་གཉིས་ནས་བོད་པའི་སློབ་གྲྭ་16གི་སློབ་གྲྭ་སོ་སོའི་རྒན་བདག་44དང་ལམ་སྟོན་པ་དགེ་རྒན་16བཅས་མཉམ་ཞུགས་གནང་ཡོད་པའི་ཁྲོད་ནས། སློབ་མ་ཁག་ཅིག་ལ་ཟབ་སྦྱོང་འདིའི་བརྒྱུད་ཕན་འབྲས་ཇི་བྱུང་སྐོར་བཀའ་འདྲི་ཞུས་པས། འགོ་ཁྲིད་མཁན་ཟབ་སྦྱོང་ལ་སླེབས་ར་ར། ད་ཕྲུ་གུ་དེ་ཚོ་ལ་ད་ག་འདྲས་ད་ཁོ་ཚོ་གལ་སྲིད་ནོར་འཁྲུལ་ཞིག་བྱས་ན་ད་ཁོ་ཚོ་ལ་ག་འདྲས་ད་ལབ་དགོས་རེད་དང་། ད་ལབ་སྟངས་དང་། ཨ་ནི་ཕའི་དཀའ་ངལ་ཁོ་ཚོའི་དཀའ་ངལ་སེལ་ཐབས་བྱ་ལ་རོགས་རམ་བྱས་ཏེ། ད་ཚང་མ་ང་རང་ད་འགོ་ཁྲིད་མཁན་རོགས་པ་དེ་ཚོ་ཀེབ་ཊེན་དེ་ཚོ་ལ་ད་ལབ་ཡ་གི་དེ་ཆབ་སྲིད་ཅིག་མང་ཆེ་བ་ད་དེང་སང་སྤུ་གུ་འགྲོ་ཡིན་ན་ད་སྨན་པ་འགྲོ་བྱེད་ཡ་ཡིན་ཨེ་འདི་འགྲོ་ལས་ད་བོད་གཞུང་ལས་བྱེད་བྱེད་ཡ་ཡིན་ལབ་མཁན་ད་དཀོན་པོ་དཀོན་པོ་རེད་ད། འོན་ཀྱང་ནི་ད་ང་ཨེ་འདི་འགྲོ་བསམ་གྱི་འདུག་ད་འདི་སྒང་ལ་ལས་ཀ་བྱེད་མཁན་གང་མང་མང་འགྲོ་ཡིན་ན་ནི་ཡག་པོ་རེད་བསམ་གྱི་འདུག་ང་རང་། ཁ་སང་ཟབ་སྦྱོང་གནང་དུས་ག་ལ་ཕྱོགས་གཉིས་ཀ་སྐད་ཆ་ཉན་དགོས་ལབ་ཞུ་དང་། འོ་དེ་འདྲའི་ངས་གནད་འགག་ཆེན་པོ་འགྲོ་མཐོང་སོང་ར། ད་ཧ་ད་ང་ད་དེར་ཟབ་སྦྱོང་ལ་འདི་སྦྱངས་བྱས་ཨ་ནི་ཧ་ད་ང་རང་མར་སློབ་གྲྭ་འགྲོ་དུས་ག་འོ་ནས་ད་འདི་སྒང་ལ་འབད་བརྩོན་བྱེད་དགོས་སེམས། དེ་དང་ཕྱོགས་མཚུངས་ཟབ་སྦྱོང་དབུ་འབྱེད་ཉིན་ཤེས་རིག་བཀའ་བློན་མཆོག་གིས་གཞོན་སྐྱེས་རྣམས་བོད་ཀྱི་མ་འོངས་པའི་འགན་འཁུར་མཁན་འགོ་ཁྲིད་ཡིན་པས། འགོ་ཁྲིད་ཟབ་སྦྱོང་དེ་ལྟ་བུ་གོ་སྒྲིག་གནང་བར་དམིགས་ཡུལ་ཆེན་པོ་ཡོད་པ་དང་། གཞོན་སྐྱེས་རྣམས་ཀྱིས་བོད་ཀྱི་སྐད་དང་ཡི་གེར་དོ་སྣང་སློབ་སྦྱོང་གནང་དགོས་པའི་ཁར། རྒྱུན་གཏན་ནས་བོད་སྐད་གཙང་མ་རྒྱག་ཐབས་ལ་འབད་བརྩོན་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།